གངས་རི་ར་བས་བསྐོར་བའི་བོད་རིགས་སྤུན་ཟླ། འཛམ་གླིང་སྤྱི་གི་མི་ཡུལ་སྤུན་ཟླ། ཨ་ནི་དེ་རིང་ཉིན་མོ་འདི་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ལྷན་རྒྱས་རྣམ་པ་ཚོ་ཚང་མས་ཀྱི་མཁྱེན་གསལ་བ་རེད་བསམ་གྱི་འདུག་དེ་རིང་ང་ཚོ་གི་རྩ་བའི་བླ་མ། འཛམ་གླིང་གི་ཞི་བདེ་ཕ་མ། རྒྱལ་བ་རིན་པོ་ཆེ་ཨ་ནི་སྐུ་ཚེ་ཁྲི་ལོ་ད་དགུང་ལོ་85ཕེབས་པའི་གི་ད་ཉི་མ་ཅིག་ཆགས་ཀྱི་ཡོད་རེད། ཉིན་མོ་འདི་གལ་ཆེན་པོ་ཞེ་པོ་ཅིག་ད་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཨ་ནི་དེ་མཇལ་དར་ཅིག་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པ་དང་རྒྱལ་བ་རིན་པོ་ཆེ་བོད་ལ་མགྱོགས་པོ་གདན་འདྲེན་ཞུ་བའི་གི་རེ་བ་དང་སྨོན་ལམ་ཡོད་ཞུ་ཡས་ཡིན། ཨ་ནི་ད་དང་པོ་དེ་ལ་ང་ཚོ་ཚང་མ་བོད་པ་ཅིག་ཡིན་པ་ཙམ་གྱིས་ཨ་ནི་ང་ཚོ་བོད་པའི་གི་ད་ཆོས་འདི་ནང་ཆོས་ནང་པ་ཆགས་ཀྱི་ཡོད་དུས་མགོན་པོ་ཨ་ནི་ཚང་མས་ཀྱི་ད་ག་ལབ་དགོས་རེད། ཆུང་དུས་ནས་ཨ་ནི་ཕ་མ་ནང་པ་ཡིན་པའི་གི་ཐོག་ནས་ཨ་ནི་ཡོན་ཆབ་ཕུལ་ཡ་དང་ཞལ་འདོན་སྐྱོར་ཡ་དང་མ་ཎི་བགྲང་ཡ་དང་ཨ་ནི་མཆོད་བཤམས་ནང་ལོ་རྒྱལ་བ་རིན་པོ་ཆེ་གི་སྐུ་པར་ཡོད་པ་དང་ཨ་ནི་དེ་འདྲའི་ཅིག་ང་ཚོ་ད་ཆུང་དུས་ནས་འཚར་ལོངས་བྱས་བྱས་འདི་གི་ད་ནང་པ་གཅིག་གི་ད་ཕ་མ་གི་ཨ་ནི་ཁོར་ཡུག་ནང་འཚར་ལོངས་བྱས་བྱས་ད་ང་ཚོ་ཚང་མ་ནང་པའི་གི་ད་ལམ་ལུགས་དེ་འདྲའི་ཅིག་ང་ཚོ་ད་ལམ་ཅིག་འགྲོ་གི་ཡོད་རེད། ཨ་ནི་ང་ཚོ་ཚང་མ་ད་བོད་མི་ས་ཡ་དྲུག་ལྷག་ཅིག་ད་མང་པོ་ཅིག་འདུག་བྱས་ནས་ཁ་འཐོར་ནས་བསྡད་ཡོད་རེད། འོ་དེ་བྱས་ནས་ཨ་ནི་ང་ཚོ་ད་ག་ལབ་དགོས་རེད། དེ་གི་ད་ང་ཚོ་རྒྱུ་མཚན་ཧ་གོ་ཡ་ད་ང་ཚོ་བོད་པའི་གི་ཧིས་ཊོ་རི་བོད་པའི་གི་དུས་རབས་དེ་ཧ་གོ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་དམིགས་བསལ་གྱི་བོད་པ་ཅིག་ཡིན་པ་ཙམ་གྱིས། ཨ་ནི་དེ་ནས་རྒྱལ་བ་རིན་པོ་ཆེ་གི་ད་བཀའ་དྲིན་ད་སྤྱིར་བཏང་གི་ང་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རེད་ལབ་ཀྱི་ཡོད་རེད། ཨ་ནི་ག་དུས་ཡིན་ན་ཡང་ད་འཁྲུངས་སྐར་ཉིན་མོ་ལ་ང་ཚོ་འཁྲུངས་སྐར་བཏང་ཡ་ད་དེ་འདྲ་ཅིག་ང་ཚོ་གྲ་སྒྲིག་མང་པོ་ཅིག་བྱེད་ཀྱི་ཡོད་རེད། ཡིན་ནའི་ཡང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ག་འདྲས་ཆགས་ཀྱི་ཡོད་མེད་ང་ཚོ་འདི་ཧ་གོ་ཡ་གལ་ཆེན་པོ་དང་ཨ་ནི་རྒྱུ་མཚན་ཧ་གོ་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་དེ་རིང་གི་ང་རང་གི་བརྙན་ཐུང་འདི་ད་ག་རང་ཡིན། ཨ་ནི་ང་ཚོ་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ག་འདྲས་ཆགས་ཀྱི་ཡོད་མེད་འདི་གི་རྒྱུ་མཚན་ཁྱོག་ཅིག་ད་ང་རང་ཉམས་མྱོང་དང་ཤེས་ཡོན་དེ་ང་རང་གིས་ད་ཞིབ་འཇུག་བྱས་པ་དང་ཨ་ནི་འདི་ཁྱོག་ཅིག་ད་འགྲེལ་བཤད་རྒྱག་ཡ་ཡིན། ད་དང་པོ་དེ་ལ་གཉིས་ལ་ལབ་པ་ནང་བཞིན་རེད། ང་ཚོ་བོད་པ་ཅིག་ཡིན་དུས་མགོན་པོ་ད་ཚང་མ་ནང་པའི་གི་ལམ་ལུགས་ནས་འདུག་ཕྱིན་ད་འགྲོ་བསྡད་ཡོད་རེད། ཡིན་ནའི་ཡང་འཛམ་གླིང་སྤྱི་ཡོངས་ཀྱི་ང་ཚོ་ནང་པ་མེད་པ་མང་པོ་ཅིག་ཡང་ཡེ་ཤུ་དང་ཁ་ཆེ་ལ་སོགས་པ་ཨ་ནི་ཇིའུ་སི་དང་ཨ་ནི་ཧིན་དུ་དང་མུ་སི་ལིམ་དང་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་གི་ད་བཀའ་སློབ་མང་པོ་ཉན་གྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ཨ་ནི་དད་པ་མང་པོ་ཅིག་གིས་བྱེད་ཀྱི་ཡོད་རེད། ཨ་ནི་དེ་གི་རྒྱུ་མཚན་དེ་ང་ཚོ་གི་ད་རྒྱལ་བ་རིན་པོ་ཆེ་བཀའ་སློབ་གསུང་རྒྱུ་དེ་གི་ཨ་ནི་བཀའ་སློབ་ནང་ག་རེ་གསུང་གི་ཡོད་མེད་འདི་ཅིག་ཐོན་བསྡད་ཡོད་རེད་ཞུ་ཡས་ཡིན། ད་རྒྱལ་བ་རིན་པོ་ཆེ་བཀའ་སློབ་ནང་ལ་ད་ག་རེ་གསུང་གི་ཡོད་རེད་ཟེར་བ་ཡིན་ན། ཨ་ནི་འཛམ་གླིང་ཞི་བདེ་ག་འདྲ་བཟོ་དགོས་ཡོད་མེད། ཨ་ནི་མི་གི་ད་བདེ་སྐྱིད་སྒྲུབ་སྟངས་དང་སྡུག་བསྔལ་གྱི་ལམ་ལ་ཐར་ལམ་དེ་གི་ཨ་ནི་ལམ་སྟོན་ཅིག་སྟོན་གྱི་ཡོད་རེད། དེ་གི་རྗེས་སུ་ད་རྒྱལ་བ་རིན་པོ་ཆེ་ང་ཚོ་ད་སྤྱི་ལོ་1959ལོ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ད་རྒྱ་མི་གཞུང་གིས་ད་རྒྱལ་བ་རིན་པོ་ཆེ་ལ་ཨ་ནི་འདུག་སེ་བྱས་ནས་ད་ནང་ཆོས་འདི་རྩ་མེད་བཏང་ཡ་དང་ཨ་ནི་ང་ཚོ་གི་རིག་གཞུང་རྩ་མེད་བཏང་ཡ་གི་ཆེད་དུ་ཨ་ནི་རྒྱལ་བ་རིན་པོ་ཆེ་འདུག་སེ་བྱས་ནས་ད་ང་ཚོ་ཕ་ཡུལ་བོད་ནས་རྩེ་པོ་ཏ་ལ་ནས་ཨ་ནི་རྒྱ་གར་ལ་འདུག་སེ་བྱས་ནས་བྲོས་པ་ཐུབ་པ་རེད། ཨ་ནི་དེ་གི་རྗེས་སུ་ཨ་ནི་རྒྱ་གར་ལ་སླེབས་དུས་སྒང་པོ་ཨ་ནི་རྒྱལ་བ་རིན་པོ་ཆེ་ད་སེམས་ནང་ལ་ཨ་ནི་ད་བོད་ནང་ལ་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་འདུག་སེ་ལྷག་བསྡད་ཤག་ད་ཁོ་རང་ཚོ་ག་འདྲ་བྱུང་གི་ཡོད་ན་བསམ་ནས་ཨ་ནི་སེམས་པ་ནང་ལ་ད་ཅིག་གི་བསམ་བློ་དང་སེམས་ཁྲལ་ཁྱུག་ཅིག་སླེབས་ཡོད་རེད་བསམ་གྱི་འདུག་ཨ་ནི་དེ་གི་རྗེས་སུ་ཨ་ནི་བོད་ནང་ལ་ད་ང་ཚོ་བོད་རིགས་སྤུན་ཟླ་ཕ་མ་ཨ་ནི་པཱ་ལགས་ཨ་མ་ལགས་ཨ་ཅག་ ཨ་མ་ཨ་ནེ་ཨ་ཁུ་སྤུ་གུ་སྤོ་བོ་རྨོ་མོ་མང་པོ་ཅིག་རྒྱ་མིའི་དམག་མི་གིས་དམར་གསོད་བཏང་བ་རེད། དེ་འདྲའི་ཅིག་ང་ཚོ་དཀའ་ངལ་ཆེན་པོ་ཞེ་པོ་ཅིག་སྤྲད་པ་རེད་ཞུ་ཡས་ཡིན། འོ་དེ་བྱས་ནས་ང་ཚོ་བོད་པའི་རིག་གཞུང་འདི་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་དང་ཨ་ནི་འདི་གི་མཉམ་དུ་ད་བོད་པ་མང་པོ་ཅིག་རྒྱ་གར་ལ་འདུག་བྱས་ནས་བྲོས་པ་རེད། འདི་ཚང་མས་ཀྱི་ད་ཧ་གོ་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་གང་ཡིན་ཟེར་བ་ཡིན་ན་རྒྱལ་བ་རིན་པོ་ཆེའི་བཀའ་སློབ་ནང་ག་དུས་ཡིན་ནའི་གསུང་གི་ཡོད་རེད། ང་ཚོ་བོད་པའི་རིག་གཞུང་སྲུང་སྐྱོབ་བྱེད་དགོས་རེད། ད་རིག་གཞུང་ལབ་ཡ་འདི་ག་རེ་ཡིན་མིན་ཧ་གོ་ཡ་དང་པོ་འདི་ལ། ཨ་ནི་རིག་གཞུང་ང་ཚོ་གི་རིག་གཞུང་ལབ་ཡ་འདི་རྒྱལ་བ་རིན་པོ་ཆེས་གསུང་གི་འདུག་ང་ཚོ་སེམས་ཀྱི་སློབ་སྦྱོང་འདི་རེད། སེམས་ཀྱི་འགྲོ་སྟངས་mindfulness། སེམས་ཀྱི་ལྟ་གྲུབ། འོ་འདི་ཧ་གོ་ཡ་གལ་ཆེན་པོ་ཞེ་པོ་ཅིག་རེད། བསམ་བློ་བཏང་སྟངས་འགྱུར་བ་བཏང་བ་ལ་སོགས་པ། ཨ་ནི་དཔེ་མཚོན་ཅིག་བཞག་པ་ཡིན་ན་ཡང་ད་རྒྱལ་བ་རིན་པོ་ཆེ་ད་དཀའ་ངལ་གནས་སྟངས་དེ་འདྲའི་ཆེན་པོ་ཅིག་སྤྲད་རེད། ཨ་ནི་རྒྱ་གར་ལ་བྲོས་འགྲོ་བའི་གི་ད་གནས་སྟངས་ཆགས་པ་རེད། ཡིན་ནའི་ཡང་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ང་ཚོ་གི་རིག་གཞུང་བེད་སྤྱོད་བྱས་བྱས་བསམ་བློ་བཏང་ན་བེད་སྤྱོད་བྱས་བྱས་སེམས་ཀྱི་ལྟ་གྲུབ་དེ་ཨ་ནི་ལྟ་སྟངས་འགྱུར་བ་བཏང་བྱས། ད་ང་ཚོ་དཀའ་ངལ་དེ་འདྲའི་ཅིག་ང་ཚོ་སྤྲད་ཤག་ང་ཚོ་བོད་རིགས་སྤུན་ཟླ་ལ་ང་ཚོ་བོད་ལ། ཡིན་ནའི་ཡང་ང་འདི་ནས་མུ་མཐུད་ནས་ཨ་ནི་བོད་ནང་ལ་ཡོད་པའི་བོད་རིགས་སྤུན་ཟླ་དོན་དག་ལ་དཀའ་ལས་རྒྱག་གི་ཡིན། ཨ་ནི་བོད་མི་ས་ཡ་6་གི་དོན་དག་ལ་ང་དཀའ་ལས་རྒྱག་གི་ཡིན། ཨ་ནི་དཀའ་ལས་རྒྱག་སྟངས་འདི་ཨ་ནི་ང་ཚོ་གི་ད་རིག་གཞུང་ནང་ཆོས་ལབ་དགོས་རེད་བ། ནང་ཆོས་ལབ་པ་ཡིན་ན་སྤྱིར་བཏང་གི་ནང་ཆོས་ནང་ལ་ང་ཚོ་ལམ་ལུགས་གཉིས་ཡོད་རེད། དང་པོ་དེ་ལ་དད་པ་གི་ཐོག་ནས་ནང་ཆོས། ད་དེ་ཡོན་ཆབ་ཕུལ་ཡ་དང་ཞལ་འདོན་སྐྱོར་ཡ་དང་མ་ཎི་བགྲང་ཡ་འདི་གི་ནང་ཆོས་ལབ་ཀྱི་རེད་བ། གཉིས་པ་དེ་ལ་ཨ་ནི་སེམས་ཀྱི་ལྟ་གྲུབ། སེམས་ཀྱི་སློབ་སྦྱོང་། mindfulness། psychology། དེ་འདྲའི་ཅིག་གི་ཆགས་བསྡད་ཡོད་རེད། ཨ་ནི་འོ་འདི་ད་སེམས་ཀྱི་ལྟ་གྲུབ་དེ་བེད་སྤྱོད་བྱས་བྱས་ཨ་ནི་ད་རྒྱལ་བ་རིན་པོ་ཆེའི་སྐུ་ལས་མང་པོ་ཞེ་པོ་ཅིག་བསྐྱོན་པ་རེད། ཨ་ནི་སྒྲུང་དེབ་ཡང་ཅིག་ད་100 200་ལྷག་བྲིས་ཚར་བ་རེད། དེ་སྐུ་ལས་མང་པོ་བརྒྱབ་བྱས་ཨ་ནི་ང་ཚོ་སྤྱི་ལོ་1989་གི་ལོ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ད་ནོ་བེལ་གཟེངས་རྟགས་འདུག་བྱས་ནས་ཕུལ་བ་རེད། ཨ་ནི་ཕུལ་བའི་དེ་རྒྱུ་མཚན་འདི་ང་ཚོ་ད་ག་ལབ་དགོས་རེད། མི་མང་ཚང་མ་ནང་པ་བྱེད་དགོས་རེད་ཁྱོན་ནས་གསུང་གི་ཡོད་མ་རེད། མི་མང་ཚང་མ་ནང་པའི་གི་དད་པ་དེ་བྱེད་དགོས་རེད་གསུང་གི་ཡོད་མ་རེད། བཀའ་སློབ་ནང་ག་རེ་གསུང་གི་ཡོད་རེད་ཟེར་བ་ཡིན་ན། ང་ཚོ་འཛམ་གླིང་ནང་ལོ་ཞི་བདེ་ཅིག་དགོས་འདུག་འཛམ་གླིང་ཞི་བདེ་དགོས་ཡས་ཀྱི་རྒྱུ་མཚན་འདི་འཛམ་གླིང་འདི་ང་ཚོ་གི་ད་ནང་ཆགས་ཀྱི་འདུག་གང་ཡིན་ཟེར་བ་ཡིན་ན་རྒྱུ་མཚན་འཛམ་གླིང་ནང་ལ་མི་དུང་ཕྱུར་70་ཚང་མ་ང་ཚོ་འཛམ་གླིང་གཅིག་ནང་ལོ་མཉམ་དུ་ཅིག་བསྡད་ཤག་གཉིས་པ་དེ་ལ་ཨ་ནི་འཛམ་གླིང་ནང་ལོ་བསྡད་པའི་གི་ད་མི་འབོར་དུང་ཕྱུར་70་དེ་ཚོ་ཚང་མ་མི་ཡུལ་གཅིག་གི་སྤུན་ཟླ་ཆགས་ཀྱི་འདུག་གང་ཡིན་ཟེར་བ་ཡིན་ན་ཚང་མ་ཨ་མའི་ཁོག་པ་ནས་ཨ་ནི་སྐྱེ་རྒྱུ་རེད་ཤག་ཨ་ནི་ཚང་མ་འདོད་པ་གཅིག་པ་རེད་ཤག་བདེ་སྐྱིད་སྒྲུབ་པའི་འདོད་པ་འདུག་སྡུག་བསྔལ་གྱི་ལམ་ནས་ཐར་བའི་གི་འདོད་པ་འདུག་སྡུག་བསྔལ་གྱི་ལམ་ནས་ཐར་བའི་གི་འདོད་པ་འདི་གཙོ་བོ་འདི་ཨ་ནི་ང་ཚོ་སེམས་ལ་ཐུག་བསྡད་ཤག་སེམས་ཀྱི་བསམ་བློ་བཏང་སྟངས་དང་ཨ་ནི་སེམས་ཀྱི་ཉོན་མོངས་འདོད་རྔམ་ང་རྒྱལ་ཕྲག་དོག་འགྲན་སེམས་དེ་ཚོ་ཚང་མའི་གི་ཨ་ནི་ང་ཚོ་ད་སེམས་ལ་འདུག་བྱས་ནས་ཨ་ནི་དབང་ཆ་འཇུས་བྱས་ཨ་ནི་ང་ཚོ་དཀའ་ངལ་ཆེན་པོ་ཞེ་པོ་ཅིག་སྤྲད་ཀྱི་འདུག་ཨ་ནི་འདི་གི་རྗེས་སུ་ད་རྒྱལ་བ་རིན་པོ་ཆེ་ནོ་བེལ་གཟེངས་རྟགས་ཕུལ་བྱས་ཨ་ནི་ང་ཚོ་བོད་མི་ས་ཡ་6་ད་རྒྱལ་བ་རིན་པོ་ཆེ་ང་ཚོ་བོད་མི་གི་འགོ་ཁྲིད་ར་ཆགས་ཀྱི་ཡོད་རེད་བ། འགོ་ཁྲིད་ཆགས་དུས་གོམ་པ་ཨ་ནི་ང་ཚོ་བོད་པ་མིང་དེ་ཡག་པོ་ཆགས་བྱས་ཨོ། བོད་པ་ལབ་ན་ད་ང་ཚོ་ཨོ། བོད་པ་གི་འགོ་ཁྲིད་རྒྱལ་བ་རིན་པོ་ཆེ་དེ་འདྲ་ཅིག་འདུག་ད་ཟེར་ནས་ཨ་ནི་འཛམ་གླིང་ཞི་བདེ་བཟོ་ཡས་དང་བསམ་བློ་རྒྱ་ཆེན་པོ་བཏང་ཡ་དང་གཞན་ཕན་ནང་བསམ་བློ་བཏང་ཡ་དང་བྱང་ཆུབ་སེམས་དཔའི་བསམ་བློ་བཏང་ཡ། དངོས་གནས་ཅིག་ག་ལབ་དགོས་རེད། ད་ཞེ་ས་མ་ཞུ་བ་ཡིན་ན་མི་མ་འདྲ་ཅིག་རེད་ཤག་ཟེར་ནས་ཨ་ནི་འདུག་བྱས་ནས་ད་མི་མང་པོ་གིས་བརྩི་བཀུར་བྱས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ནོ་བེལ་གཟེངས་རྟགས་ཕུལ་བ་རེད། ཨ་ནི་གཉིས་པ་དེ་ལ་ཨ་ནི་ང་ཚོ་བོད་མི་ད་མིང་ཡག་པོ་ཆགས་བྱས་ཨ་ནི་དེ་གི་རྗེས་སུ་ད་ཨ་རི་ལུང་པ་ལ་མི་1000་སླེབས་ཡག་གི་ད་གོ་སྐབས་དེ་འདྲ་ཅིག་ཆགས་པ་རེད། འགོ་ཁྲིད་ཡག་པོ་ཡོད་བྱས། ད་འགོ་ཁྲིད་ཡག་པོ་ཅིག་མེད་པ་ཡིན་ན་ཨ་ནི་ད་དེང་སང་གཟིགས་གནང་དང་རོ། ད་ཕྱིས་སུ་ད་ལུང་པ་གཞན་པ་Middle East དང་ཨི་རག་དང་ཨ་ནི་ཨབ་གྷ་ནི་སི་ཐན་དང་ཨ་ནི་ཨ་ཧྥི་རི་ཀ་དང་དེ་ཚོ་ལུང་པ་དེ་ཚོ་ད་མེག་སི་ཀོ་དང་ཕྱི་ལོགས་སླེབས་དུས་གོམ་པ་དཀའ་ངལ་ག་འདྲ་འདུག་དཀའ་ངལ་ཡོད་ཡས་ཀྱི་རྒྱུ་མཚན་ག་རེ་ཟེར་བ་ཡིན་ན་འགོ་ཁྲིད་དེ་ཚོ་ཏག་ཏག་ཅིག་མ་བསྡད་པ་བྱས་ཨ་ནི་དཀའ་ངལ་ཡོང་གི་འདུག་བ། ད་བོད་པ་ཡིན་ན་ཨ་རི་ལུང་པ་སླེབས་ཡས་ཀྱི་ད་ག་ལབ་དགོས་རེད། གོ་སྐབས་ཡག་པོ་རག་གི་འདུག་བ། གོ་སྐབས་ག་ཅིག་རག་པ་རེད་ཟེར་བ་ཡིན་ན་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན། ད་ཐུགས་རྗེ་བཀའ་དྲིན་ལབ་ན་ ང་ཚོ་འདི་ལས་ལྷག་ག་ཅིག་རྒྱལ་བ་རིན་པོ་ཆེ་སྐུ་ལས་མང་པོ་ཅིག་བསྐྱོན་བྱས། སྒྲུང་དེབ་མང་པོ་ཅིག་བྲིས་བྱས། ཞོགས་ཀས་ཉིན་རྟག་པར་ཆུ་ཚོད་3དང་ཕྱེད་ཀ་ལ་ལངས་ཀྱི་ཡོད་རེད། ཆུ་ཚོད་5 4། ཆུ་ཚོད་ད་ཕྱེད་ཀ་ཙམ་ཅིག་ཞལ་འདོན་སྐྱོར་གྱི་ཡོད་རེད། ཨ་ནི་ནིའུ་སི་མང་པོ་ལྟ་བྱས། BBC ནིའུ་སི་འཛམ་གླིང་གི་ད་ཡུ་རོབ་གི་ནིའུ་སི་གཟིགས་ཀྱི་གསུང་གི་འདུག་གཟིགས་བྱས། ཨ་ནི་འཛམ་གླིང་ནང་དཀའ་ངལ་ག་འདྲས་འདུག་དཀའ་ངལ་དེ་གདོང་ལེན་ག་འདྲས་བྱེད་དགོས་འདུག་ཨ་ནི་དེ་འདྲས་བྱས་ནས་རྒྱལ་བ་རིན་པོ་ཆེ་སྐུ་ལས་མང་པོ་བསྐྱོན་པ་རེད། སྒྲུང་དེབ་ཡིན་ན་ཡང་100 200ཙམ་བྲིས་ཚར་བ་རེད། དེའི་གི་རྗེས་སུ་ཨ་ནི་གཞི་ནས་རྒྱལ་བ་རིན་པོ་ཆེ་ནོ་བེལ་གཟེངས་རྟགས་ཕུལ་བ་རེད་བ། དེ་གཅིག་པུ་ཅིག་འདི་ལས་ལྷག་ག་ཨ་ནི་ངེད་ཀྱི་ད་ག་ལབ་དགོས་རེད། དབྱིན་སྐད་ཀྱི་ཐོག་ནས་ཡུ་རོབ་དང་ཨ་རི་ལུང་པར་ངས་བཀའ་སློབ་མང་པོ་ཅིག་ཉན་པ་ཡིན། བཀའ་སློབ་གསུང་དུས་སྒང་པོ་ཨ་ནི་བཀའ་སློབ་གསུང་ས་གི་ད་ས་ཆ་ཞིག་ཡོད་རེད་བ། སྡིངས་ཆ་དེ་ང་རང་ཏོག་ཙམ་ཡ་མཚན་སོང་། གང་ཡིན་ཟེར་བ་ཡིན་ན་སྡིངས་ཆ་མང་ཆེ་འདུག་ད་མཐོ་རིམ་སློབ་གྲྭ་ཡུ་ནི་ཝར་སི་ཊི་ཀོ་ལེཇ་དང་ཨ་ནི་ག་ལབ་དགོས་རེད། ད་རྒྱལ་ས་གི་ཨ་ནི་འགོ་ཁྲིད་མཐོ་བོ་གི་ད་འཛོམས་ས་དང་སྡིངས་ཆ་དེ་འདྲས་ཅིག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་བཀའ་སློབ་གསུང་གི་འདུག་ཨ་ནི་ད་འདི་ཧང་སང་ག་རེ་ཟེར་བ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་གསུང་མཁན་འདི་གཙོ་བོ་འདི་ཨ་ནི་འཛམ་གླིང་ཞི་བདེ་ག་འདྲས་བཟོ་དགོས་ཡོད་མེད། སེམས་ལ་ཞི་བདེ་ག་འདྲས་བཟོ་དགོས་ཡོད་མེད་བཀའ་སློབ་དེ་འདྲས་ཅིག་གིས་གསུང་གི་འདུག་ད་འདི་ང་ཚོ་ཧ་གོ་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ད་ང་ཚོ་གི་ནང་ཆོས་ལབ་ན་ང་ཚོ་གི་རིག་གཞུང་ལབ་ན་ད་ག་རང་རེད་བསམ་གྱི་འདུག་རྒྱལ་བ་རིན་པོ་ཆེ་གསུང་གི་འདུག་ཨ་ནི་འདི་གལ་ཆེན་པོ་ཞེ་པོ་ཅིག་རེད། སྤྱིར་བཏང་གི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ནང་ལ་གསུངས་ཡོད་རེད། ངེད་ཀྱིས་ཆོས་གསུང་བ་འདི་ཁྱོད་རང་ཚོ་དད་པ་གཅིག་པུ་ཅིག་མ་བྱེད། ཁྱོད་རང་ཚོ་ཞིབ་འཇུག་བྱེད། དེ་ནས་ཞིབ་འཇུག་བྱས་བྱས་གལ་སྲིད་ཆོས་འདི་ཁྱོད་རང་ཚོ་ལ་ཕན་གྱི་ཡོད་པ་ཡིན་ན། འདི་ལ་ཁྱོད་རང་ཚོ་ལག་ལེན་བསྟར། རྒྱལ་བ་རིན་པོ་ཆེས་གསུང་གི་འདུག་ང་ཚོ་གི་ཆོས་ལབ་ཡ་དེ་དད་པ་གཅིག་པུ་ཅིག་བྱས་མ་རེད། ང་ཚོ་སློབ་སྦྱོང་སྦྱང་དགོས་རེད། སློབ་སྦྱོང་སྦྱང་ཡ་འདི་ང་ཚོ་ཀླད་པ་བེད་སྤྱོད་བྱེད་ཡ། ཨ་ནི་ང་ཚོ་སེམས་པ་འགྱུར་བ་བཏང་ཡ། འདི་ནས་ང་ཚོ་ད་ཅིག་གི་མི་གཞན་པ་ལ་ཡིན་ན་ཡང་ཅིག་ང་ཚོ་ལྟ་བ་དང་མ་འདྲ་ཅིག་མཐོང་ཡ། ཨ་ནི་རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ན་ཡང་ག་དུས་ཡིན་ན་ཡང་ངེད་ཀྱིས་ད་ཨ་རི་དང་ཡུ་རོབ་ལུང་པ་ལ་ཕེབས་དུས་སྒང་པོ་བཀའ་སློབ་གནང་དུས་དང་པོ་ག་རེ་གསུང་གི་འདུག་ཟེར་བ་ཡིན་ན། ཨ་ནི་ཞེ་ས་མ་ཞུ་བ་ཡིན་ན་ཁོང་ད་ང་རང་ཡིན་ན་ཡང་ཁྱོད་ཚོ་མི་གཅིག་པ་རེད། ང་ཡིན་ན་ཡང་ཨ་ནི་I'm just a simple Buddhist monk ལབ་ཀྱི་འདུག་བ། ང་ཡིན་ན་ཡང་ཨ་ནི་སྐུ་ཞབས་གྲྭ་པ་ཅིག་ཡིན། ཁྱོད་རང་ཚོ་ནང་བཞིན་མི་ཅིག་ཡིན། ད་དེ་ག་ཅི་ནས་ཞུ་དགོས་རེད་ཟེར་བ་ཡིན་ན་ང་ཚོ་བོད་མི་ས་ཡ་6གི་དོན་དག་ལ་ད་རྒྱལ་བ་རིན་པོ་ཆེ་སོ་སོ་གི་ད་ག་ལབ་དགོས་རེད། སོ་སོ་གི་སྡིངས་ཆ་དེ་མར་བཞག་བྱས་ང་ཚོ་གི་དབུ་ཁྲིད་ཀྱི་སྡིངས་ཆ། ང་ཚོ་གི་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་བ་གི་སྡིངས་ཆ་དེ་མར་བཞག་བྱས་ང་ཚོ་དང་ཁྱོད་ཚོ་གཅིག་པ་ཡིན་ལབ་དགོས་རེད། དེ་ག་ཅི་ནས་བཞག་དགོས་རེད་ཟེར་བ་ཡིན་ན་ང་ཚོ་བོད་རིགས་སྤུན་ཟླ་ས་ཡ་6གི་དོན་དག་ལ་ད་ཁོང་གིས་དེ་འདྲ་ཅིག་སྡིངས་ཆ་བཞག་གི་ཡོད་རེད་བ། འདི་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་མི་འདུག་བ། བྱེད་ཡ་དེ་འགྱུར་བ་ག་འདྲ་བྱེད་པ་ཡིན་ན། ང་ཚོ་བོད་རིགས་སྤུན་ཟླ་རེ་རེ་གཅིག་གི་དོན་དག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་སོ་སོ་སྡིངས་ཆ་དེ་མར་བཞག་གི་ཡོད་རེད། ད་འདི་ང་ཚོ་བསམ་བློ་བཏང་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་གང་ཡིན་ཟེར་བ་ཡིན་ན། ང་ཚོ་བོད་པ་ཅིག་ཡིན་པ་ཡིན་ན་ད་ག་ལབ་དགོས་རེད། ལོ་ཆུང་བ་ཅིག་ཡིན་པ་ཡིན་ན་ལོ་རྒན་པ་ཚོ་ད་བཀའ་མོལ་གནང་དུས་སྒང་པོ་ཨོ་ལོ་རྒན་པ་ཚོ་ལྟ་བ་དྲག་པོ་འདུག་ཉན་གྱི་མི་འདུག་ལབ་ཀྱི་ཡོད་རེད། ལོ་རྒན་པ་ཚོ་ཡིན་པ་ཡིན་ན་ཨོ་ད་ལོ་གཞོན་པ་ཚོ་ལྟ་བ་དྲག་པོ་ཉན་གྱི་མི་འདུག་ལབ་ཀྱི་ཡོད་རེད་བ། ལོ་རྒན་པ་དང་གཞོན་པ་བར་ལ་འབྲེལ་བ་ཐག་རིང་པོ་ཞེ་པོ་ཅིག་ཆགས་ཀྱི་འདུག་བ། དེ་ཆགས་ཡ་དེ་རྒྱུ་མཚན་ག་རེ་ཟེར་བ་ཡིན་ན་ང་ལོ་རྒན་པ་ཡིན་ང་ལོ་གཞོན་པ་ཡིན་ལབ་དུས་སྒང་པོ་ཨ་ནི་ལྟ་བ་དེ་ཐོན་གྱི་མི་འདུག་བ། འདི་ཕར་བཞག་བྱས་རྒྱལ་བ་རིན་པོ་ཆེ་གི་དོན་དག་ལ་ང་ཚོ་སོ་སོ་གི་ང་ལབ་ཡ་དེ་སོ་སོ་གི་སྡིངས་ཆ་དེ་ཕར་བཞག་བྱས་ང་ཚོ་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་པའི་དུས་ཚོད་ཅིག་ད་སླེབས་རེད་བསམ་གྱི་འདུག་ཨ་ནི་ང་ཚོ་ལག་ལེན་བྱེད་ཆགས་ཀྱི་ཡོད་རེད་བསམ་གྱི་འདུག་རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ན་སྔོན་ལ་ལབ་པ་ནང་བཞིན་རེད། དབྱིན་ཇི་དང་ཡུ་རོབ་ཀྱི་མཐོ་རིམ་སློབ་གྲྭ་མང་པོ་ཕེབས་བྱས་སོ་སོ་སྡིངས་ཆ་དེ་མར་བཞག་བྱས་ཨ་ནི་ང་Simple Buddhist monk ཡིན། ང་སྐུ་ཞབས་ཅིག་ཡིན། ང་མི་ཅིག་ཡིན། ཁྱོད་རང་ཚོ་འདྲ་བོ་འདྲ་རྐྱང་ཡིན་གསུང་གི་འདུག་འདི་ང་ཚོ་ཧ་གོ་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ཨ་ནི་གཉིས་པ་འདི་ལ་རྒྱལ་བ་རིན་པོ་ཆེ་སྐུ་ལས་མང་པོ་ཞེ་པོ་ཅིག་བསྐྱོན་པ་རེད། ཨ་ནི་བསྐྱོན་པ་ནང་བཞིན་གྱི་ད་ང་ཚོ་ལ་རྒྱལ་བ་རིན་པོ་ཆེ་ག་དུས་ནས་བཀའ་སློབ་གསུང་གི་ཡོད་རེད། ང་ཚོ་བོད་པ་ཡིན་པ་ཙམ་གྱིས་ཨ་ནི་ང་ཚོ་ལས་འགན་ཆེན་པོ་ཅིག་ཡོད་རེད། ལས་འགན་གཅིག་དམིགས་བསལ་གྱི་རང་དབང་ལུང་པ་ལ་བསྡད་མཁན་ང་ཚོ་རྒྱ་གར་ལ་སོགས་པ་ཡུ་རོབ་ལ་སོགས་པ་ཨ་རི་ལ་སོགས་པ། གང་ཡིན་ཟེར་བ་ཡིན་ན་བོད་ནང་ལ་ང་ཚོ་བོད་རིགས་སྤུན་ཟླ་ཧ་ཅང་དཀའ་ངལ་ཆེན་པོ་ཅིག་འོག་ལ་བསྡད་ཡོད་རེད། ཆོས་བྱེད་མཁན་ཁྲོད་ན་ཡང་ཆོས་བྱེད་ཡོད་མ་རེད། ཨ་ནི་རང་དབང་གི་དང་ཆབ་སྲིད་ཀྱི་སྐོར་སྐད་ཆ་བཤད་མཁན་ཁྲོད་ཡིན་ན་སྐད་ཆ་བཤད་ཡོད་མ་རེད། ང་རང་ཡིན་ན་ཡང་ཧ་ད་དེ་རང་དབང་ལུང་པ་དང་དམངས་གཙོའི་ལུང་པ་ལ་ཨ་ནི་ལྷོད་ཡངས་བྱས་བྱས་རང་དབང་བྱས་བྱས་ཨ་ནི་འདུག་ཀེམ་ར་མདུན་ལ་བསྡད་བྱས་སོ་སོ་གི་སེམས་ནང་ལ་རང་དབང་གི་ཐོག་ནས་སྐད་ཆ་བཤད་ཡོད་པ་རྒྱུ་མཚན་དེ་ ཨ་ནི་རྒྱལ་བ་རིན་པོ་ཆེ་གིས་སྐུ་བློན་མང་པོ་བསྐོས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ཆགས་ཀྱི་ཡོད་རེད་ཞུ་ཡས་ཡིན། འདི་ཚང་མས་ཀྱི་ད་ལྷན་རྒྱས་རྣམ་པ་ཚང་མ་མཁྱེན་གསལ་པ་ཞེ་པོ་ཅིག་ང་ཚོ་མཁྱེན་གསལ་པ་རེད་བསམ་གྱི་འདུག་ཨ་ནི་ད་སྔོན་མ་ཡིན་ན་ང་ཚོ་ག་དུས་ནས་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད། རྒྱལ་བ་རིན་པོ་ཆེ་གི་ཨ་ནི་ག་ལབ་དགོས་རེད། ད་གལ་ཆེན་པོ་རེད་གསུང་གི་ཡོད་རེད། ད་ང་ཚོ་བཀའ་དྲིན་རེད་འདི་རེད་དེ་ཕར་བཞག་བྱས་རོ། ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ག་འདྲ་ཆགས་ཀྱི་འདུག་བསམ་བློ་རྒྱ་ཆེན་པོ་བཏང་ཡ་ཅིག་ལ་ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་བོད་པའི་རིག་གཞུང་སྲུང་སྐྱོབ་བྱེད་ལབ་ཀྱི་འདུག་ཨ་ནི་རིག་གཞུང་འདི་ག་རེ་ཡིན་མིན་དང་ཉིད་ལ་ཧ་གོ་ཡ་ཉིད་ལ་ལབ་པ་ནང་བཞིན་རེད། རིག་གཞུང་འདི་ང་ཚོ་སེམས་པའི་གི་སློབ་སྦྱོང་བསམ་བློ་བཏང་སྟངས་འདི་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ཡིན་ན་ཡང་འཛམ་གླིང་སྤྱི་ཡོངས་ལ་སེམས་ཀྱི་ཨེམ་ཆི་ཆགས་ཀྱི་ཡོད་རེད། སེམས་ཀྱི་ཚན་རིག་ཅིག་ཆགས་ཀྱི་ཡོད་རེད། འདི་ང་ཚོ་ཧ་གོ་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་རྒྱལ་བ་རིན་པོ་ཆེ་གི་སེམས་ཀྱི་སློབ་སྦྱོང་འདི་སྤྱི་ཡོངས་ལའང་ད་ཁྱབ་བསྡད་ཡོད་རེད། སྒེར་གྱི་ཐོག་ནས་ཞུ་བ་ཡིན་ན་ང་ཚོ་བོད་པ་ཡིན་ན་ད་དད་པ་གི་ཐོག་ནས་ད་ང་ཚོ་རྩ་བའི་བླ་མ་བརྩི་གི་ཡོད་རེད་བ། ཨ་ནི་སྤྱི་ཡོངས་ཀྱི་ཐོག་ནས་བཤད་པ་ཡིན་ན་ཨ་ནི་འཛམ་གླིང་ཚང་མས་ཀྱི་ད་སེམས་ཀྱི་ཨེམ་ཆི་ཆགས་ཀྱི་ཡོད་རེད། སེམས་ཀྱི་ཚན་རིག་ཆགས་ཀྱི་ཡོད་རེད། འཛམ་གླིང་མི་མང་མང་པོ་ཅིག་གིས་དོ་སྣང་སྤྲད་ཀྱི་ཡོད་རེད། དོ་སྣང་སྤྲད་ཡས་ཀྱི་རྒྱུ་མ་རྒྱུ་མཚན་དེ་ང་ཚོ་གི་ད་ནང་ཆོས་སེམས་ཀྱི་སློབ་སྦྱོང་Mind Philosophy Psychology འདི་ད་ག་རང་ཐོན་བསྡད་ཡོད་རེད་ཞུ་ཡས་ཡིན། ཨ་ནི་དཔེ་མཚོན་གཞན་པ་ཅིག་བཞག་པ་ཡིན་ན། ད་ང་ཚོ་བོད་པའི་གི་ནང་ཆོས་ནང་ལ་ད་ཞེ་ས་མ་ཞུ་བ་ཡིན་ན་ད་བླ་མ་ཡིན་ན་རེད། ད་བླ་མ་མེད་པ་ཡིན་ན་ད་མང་པོ་ཡོད་རེད་བ། སྒོམ་རྒྱག་མཁན། ཨ་ནི་སྤྱིར་བཏང་གི་ང་ཚོ་སྒོམ་ལབ་པ་ཡིན་ན་ཡང་ང་ཚོ་བོད་པའི་གི་ད་ག་ལབ་དགོས་རེད། སྤྱིར་བཏང་གི་ང་ཚོ་གི་ད་གོ་བ་ནོར་སྐྱོ་ཅིག་གོ་བ་ནོར་སྐྱོ་ལབ་ན་མ་འགྲིག་གོ་བ་ལོགས་ཀ་ཅིག་འཁྱེར་གྱི་འདུག་བ། ནང་ཆོས་སྦྱང་དགོས་རེད་ཟེར་བ་ཡིན་ན་ད་ཁྱེད་རང་དགོན་པ་ག་དུས་འཛུལ་བ་ཡིན། སྒོམ་རྒྱག་དགོས་ལབ་ན་ཁྱེད་རང་རི་ལ་ག་དུས་འགྲོ་བ་ཡིན། གྲྭ་ཆས་ག་དུས་གྱོན། དེ་འདྲ་ཅིག་ང་ཚོ་གི་ད་སེམས་པ་ལ་གོ་བ་ཅིག་སླེབས་ཀྱི་འདུག་བ། འདི་ཏག་ཏག་ག་ལབ་དགོས་རེད། ང་ཚོ་གི་བསམ་བློ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ཞུ་ཡས་ཡིན། ནང་ཆོས་སྦྱང་ཡ་ལ་ཡིན་གཅིག་མིན་གཅིག་སྐུ་ཞབས་བྱེད་དགོས་མ་རེད། དགོན་པ་ནང་འགྲོ་དགོས་མ་རེད། ད་སྐུ་ཞབས་ཅིག་ཡིན་ན་དགོན་པ་ཅིག་བསྡད་ཀྱི་ཡོད་ན་ད་ཡག་ཤོས་རེད་བ། ཨ་ནི་སྐུ་ཞབས་ཅིག་མེད་པ་ཡིན་ན་ཡང་ཨ་ནི་ཁྱོ་ག་སྐྱེ་དམན་ཡིན་ན་ཡང་སྤུ་གུ་ཡིན་ན་ཡང་ནང་ཆོས་སྦྱང་ཡ་ཡོད་རེད། གང་ཡིན་ཟེར་བ་ཡིན་ན། སེམས་པ་སྐྱིད་པོ་བསྡད་ཡ་ལ། སེམས་པ་སྐྱིད་པོ་བསྡད་ཡ་ལ་ང་ཚོ་ནང་མི་མཉམ་དུ་འཆམ་མཐུན་དགོས་རེད། ཨ་ནི་ད་ག་རང་ནང་བཞིན་ལས་ཀ་བྱེད་རོགས་མཉམ་དུ་འཆམ་མཐུན་དགོས་རེད། ཨ་ནི་ལས་ཀ་བྱེད་རོགས་དང་ནང་མི་མཉམ་དུ་འཆམ་མཐུན་ཡོང་ཡས་ལ་སོ་སོ་དང་པོ་ཉིད་ལ་སེམས་མཉམ་དུ་འཆམ་མཐུན་དགོས་རེད། སོ་སོ་སེམས་མཉམ་དུ་འཆམ་མཐུན་མེད་པ་བྱས་ཨ་ནི་སེམས་པ་རླུང་ཚ་བོ་སེམས་པ་ཚ་ཁ་ཚ་གི་ཁྱབ་པ་ཡིན་ན་ཨ་ནི་ང་ཚོ་ཞོགས་ཀས་མ་ཎི་བགྲངས་པ་ཡིན་ན་རེད། ཡོན་ཆབ་ཕུལ་བ་ཡིན་ན་རེད། ཨ་ནི་ལས་ཀ་ལ་འགྲོ། ལས་ཀ་བྱེད་རོགས་མཉམ་དུ་རྩོད་ཤོར། ལས་ཀ་བྱེད་རོགས་མཉམ་དུ་འཆམ་མཐུན་མ་ཡོང་། ཨ་ནི་ནང་ལ་སླེབས། སོ་སོ་བཟའ་ཚང་མཉམ་དུ་རྩོད་ཤོར། སོ་སོ་བཟའ་ཚང་མཉམ་དུ་འཆམ་མཐུན་མ་ཡོང་། སོ་སོ་སྤུ་གུ་མཉམ་དུ་རྩོད་ཤོར། སོ་སོ་སྤུ་གུ་མཉམ་དུ་འཆམ་མཐུན་མ་ཡོང་། དེ་འདྲ་ཅིག་ཡིན་པ་ན་ང་ཚོ་ནང་ཆོས་འདི་ད་སློབ་སྦྱོང་འདི་ད་ཤེས་ཀྱི་མེད་པ་གི་རྟགས་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་སྔར་དུ་ལབ་པ་ནང་བཞིན་རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་གི་འདུག་ང་ཚོ་བོད་པའི་རིག་གཞུང་སྲུང་སྐྱོབ་བྱེད་དགོས་རེད། རིག་གཞུང་ལབ་ཡ་འདི་གཙོ་བོ་འདི་ང་ཚོ་སློབ་སྦྱོང་སྦྱང་དགོས་རེད། ནང་ཆོས་ལབ་ཡ་འདི་དད་པ་བྱེད་ཡ་འདི་ཡག་པོ་ད་རེད། བསོད་བདེ་བསོད་ནམས་བསགས་ཀྱི་ཡོད་རེད། ཡིན་ནའི་ཡང་འདི་ལས་ལྷག་ག་ང་ཚོ་གི་བོད་པའི་གི་ད་ནང་པ་ཅིག་ཡིན་དུས་སྤྱིར་བཏང་གི་ང་ཚོ་ནང་ཆོས་ལབ་ཡ་འདི་འགོ་ཚུགས་ཡ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་གཉིས་པ་འདི་ལ་ད་འཛམ་གླིང་ནང་ལ་མི་དུང་ཕྱུར་70་ཚར་སོང་ཡོད་རེད། ཚང་མ་ཨ་ནི་བདེ་སྐྱིད་སྒྲུབ་པའི་འདོད་པ་ཡོད་རེད། སྡུག་བསྔལ་གྱི་ལམ་ནས་ཐར་བ་ཡོད་རེད། ཨ་ནི་ཞེ་ས་མ་ཞུ་བ་ཡིན་ན་སྔོན་མ་ལོ་3000་སྔོན་ལ་ད་སངས་རྒྱས་བཅོམ་ལྡན་འདས་ཡིན་པ་ཡིན་ན་ཡང་ང་ཚོ་མི་གཅིག་པ་ཅིག་རེད། མི་རྟག་པ་ཅིག་རེད། སངས་རྒྱས་བཅོམ་ལྡན་འདས་ཡིན་ན་ཡང་སྔོན་མ་རྒྱལ་པོ་གི་སྲས་ཅིག་ཆགས་ཀྱི་ཡོད་རེད། པྲིན་སི་ལབ་ཀྱི་རེད་བ། ཨ་ནི་རྒྱལ་ཁམས་ཆེན་པོ་གསེར་དཔལ་འབྱོར་གནས་སྟངས་མང་པོ་པེ་ཤག་མང་པོ་བེང་ནང་པེ་ཤག་མང་པོ་དེ་འདྲས་ཅིག་ཕྱུག་པོ་ཅིག་སངས་རྒྱས་བཅོམ་ལྡན་འདས་སྔོན་མ་ང་ཚོ་འདྲ་བོ་ཅིག་རེད་ལབ་ཀྱི་ཡོད་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་འཛམ་གླིང་ནང་ལ་མི་མང་པོ་ཅིག་དཀའ་ངལ་མཐོང་བ་ལ་ཨ་ནི་མི་མང་པོ་ཅིག་ད་ན་བ་ལ་སོགས་པ་ཨ་ནི་སེམས་ཀྱི་དཀའ་ངལ་ལུས་ཀྱི་དཀའ་ངལ་དེ་འདྲས་ཅིག་མཐོང་བྱས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁོང་ད་སོ་སོ་གི་སྐྱེ་དམན་སོ་སོ་གི་སྤུ་གུ་སོ་སོ་གི་རྒྱུ་སོ་སོ་གི་རྒྱལ་ཁང་ཁང་པ་ཆེན་པོ་ཚང་མ་བཞག་བྱས་ཨ་ནི་ཤིང་ནགས་ལ་འགྲོ་བྱས་ཨ་ནི་འཛམ་གླིང་ནང་ལ་ད་མི་འདི་ཚོར་དཀའ་ངལ་དེ་འདྲས་ཅིག་འདུག་དཀའ་ངལ་འདི་ལ་ང་ལམ་སྟོན་ཅིག་དགོས་འདུག་ལན་ཅིག་དགོས་འདུག་ལན་འདི་རྙེད་ཡ་ལ་ང་ཨ་ནི་སྒོམ་རྒྱག་གི། དེ་ནས་ཤིང་སྡོང་འོག་ལ་བསྡད་བྱས་ཨ་ནི་བསམ་བློ་མང་པོ་མང་པོ་བཏང་བྱས་ཨ་ནི་འདི་ནས་ང་ཚོ་ནང་ཆོས་འདི་གཞི་ནས་དར་བ་རེད། སེམས་ཀྱི་སློབ་སྦྱོང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་མཐོ་རིམ་སློབ་གྲྭ་མཐོ་བོ་ཡིན་འདི་གས་འགྲོ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཁང་པ་ཆེན་པོ་མོ་ཊ་རྫིག་པོ་ཡིན་འདི་གས་ཉོས་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ག་ལབ་དགོས་རེད་ད། སོ་སོ་གི་ད་སློབ་སྦྱོང་ཐོས་པ་ཡང་after school སློབ་གྲྭ་གི་ཚར་ནས་ཡང་སློབ་གྲྭ་ཤེས་ཡོན་གསར་པ་སྦྱང་ཡ་འདུག་བ། དེ་འདྲ་ཁྱོན་ནས་བྱས་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཤིང་སྡོང་གི་འོག་ལ་བསྡད་བྱས་ཨ་ནི་སོ་སོ་བསམ་བློ་འགོ་ནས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 ་བཏང་བྱས་ཨ་ནི་འཛམ་གླིང་གི་དཀའ་ངལ་སེལ་ཐབས་ཀྱི་ལམ་སྟོན་ཅིག་སྟོན་པ་རེད། འོ་འདི་ལ་ཨ་ནི་སེམས་ཀྱི་ལྟ་གྲུབ་ད་ང་ཚོ་གི་ནང་ཆོས་ལབ་ཀྱི་རེད་བ། ཨ་ནི་ད་ག་རང་ཐོན་བསྡད་ཡོད་རེད་ཞུ་ཡས་ཡིན། ལགས་སོ། ལྷན་རྒྱས་རྣམ་པ་ཚོ་ད་མང་པོ་ཞུས་མ་དགོས་པ་བྱས། ད་མཐའ་མ་དེ་ལ་ཨ་ནི་ད་དེ་རིང་ནས་བྱས་ནས་ང་ཚོ་ད་རྒྱལ་བ་རིན་པོ་ཆེ་དགུང་ལོ་85ད་ཕེབས་ཀྱི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ཁ་སང་བཀའ་སློབ་ནང་གསུངས་སོང་བ། ང་ད་ལོ་120ཚར་བསྡད་ཀྱི་རེད། ཉིན་གཅིག་ང་ད་གོམ་པ་བཙུགས་མ་ཐུབ་པའི་གི་དུས་ཚོད་ཅིག་དང་ཨ་ནི་རྐུབ་བཀྱག་འཁོར་ལོ་ཡོད་མཁན་ཅིག་སྒང་ལ་བཞུགས་ཡས་ཀྱི་དུས་ཚོད་ཅིག་སླེབས་སྲིད་ཀྱི་རེད། འདི་སླེབས་པ་ཡིན་ན་ཡང་ང་ཧ་འདོད་ཡིན་ན་ངེད་ཀྱི་རྩ་འཛམ་གླིང་སྤྱི་ཡོངས་ལ་ནང་ཆོས་འདི་སེམས་ཀྱི་སློབ་སྦྱོང་འདི་འདུག་སེ་མུ་མཐུད་ནས་བསླབ་ཀྱི་ཡོད་རེད། ཨ་ནི་ད་ག་རང་ནང་བཞིན་གྱི་འདི་གི་བསླབ་པའི་གི་ཀུན་སློང་འདི་བོད་མི་ས་ཡ་6ཆགས་ཀྱི་ཡོད་རེད། ང་ཚོ་ཚང་མ་རེ་རེ་ཅིག་དོན་དག་ལ་དཀའ་ལས་རྒྱག་གི་ཡོད་རེད། ཨ་ནི་འདི་ང་ཚོ་ཧ་གོ་ཡ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ཞུ་ཡས་ཡིན། ལགས་སོ། ལྷན་རྒྱས་རྣམ་པ་ཚོ་ཨ་ནི་ཐུགས་རྗེ་ཆེ། ཨ་ནི་ཚང་མ་ཨ་ནི་རྒྱལ་བ་རིན་པོ་ཆེ་ཞོགས་ཀས་ལངས་ནས་བྱས་ནས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། སོ་སོ་ལུས་ལ་དུག་ལོག་གྱོན་ཡ་ཡོད་པ། ཨ་ནི་ཕྱི་ལོགས་གནམ་གཤིས་ཚ་བོ་ཡོད་ན་ནང་ལ་རླུང་བུ་གྲང་མོ་AC་བཏང་ཡ་ཡོད་པ། རླུང་བུ་བཏང་ཡ་ཡོད་པ། གྲོད་ཁོག་ལྟོགས་ཀྱི་ཡོད་ན་ཁ་ལག་ཟ་ཡ་ཡོད་པ། པེ་ཤག་དགོས་ཡོད་ན་ལས་ཀ་འགྲོ་ཡ་ཡོད་པ། དེ་གི་རྒྱུ་འབྲས་དེ་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་ད་སྐུ་ལས་བསྐྱོན་པ་ལ་ང་ཚོ་བོད་པ་མིང་དེ་ཡག་པོ་ཆགས་པའི་གི་འགོ་ཁྲིད་ཅིག་ཆགས་ཀྱི་ཡོད་རེད། ང་ཚོ་ཚང་མས་གི་འདི་ཞོགས་ཀས་ལངས་བྱས་ང་ཚོ་ཧ་གོ་ཡ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ཞུ་ཡས་ཡིན། ད་ག་རང་ནང་བཞིན་གྱི་ང་ཚོ་བོད་པའི་རིག་གཞུང་ད་ནང་ཆོས་སློབ་སྦྱོང་སེམས་ཀྱི་སློབ་སྦྱོང་འདི་སྦྱང་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ཨ་ནི་དཔེ་ཆ་ཀློག་མ་ཐུབ་ན་ཡིན་ན་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྒྲུང་དེབ་མང་པོ་ཡོད་རེད། ང་རང་ཡིན་ན་རྒྱལ་བ་རིན་པོ་ཆེ་སྒྲུང་དེབ་མང་པོ་ཅིག་ཀློག་པ་ཡིན། ཞེ་པོ་ཅིག་མི་ཚེ་ལ་ཕན་ཐོགས་ཀྱི་འདུག་ཞེ་པོ་ཅིག་མི་ཚེ་ལ་འགྱུར་བ་ཡག་ཅིག་འགྲོ་གི་འདུག་ཞུ་ཡས་ཡིན། ལགས་སོ། ཨ་ནི་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པ་དང་བོད་ལ་གདན་འདྲེན་མགྱོགས་པོ་ཞུ་བའི་གི་རེ་བ་དང་སྨོན་ལམ་ཡོད། མཐའ་མ་དེ་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པའི་གི་ཞབས་བརྟན་དོན་ལྡན་ཅིག་སྐྱོར་ཡས་ཡིན། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཕན་བདེ་འབྱུང་བའི་གནས་གཅིག་པུ། བསྟན་པ་ཡུན་རིང་གནས་པ་དང་། བསྟན་པ་འཛིན་པའི་སྐྱེས་བུ་རྣམས། སྐུ་ཚེ་དགེ་མཚན་ལྡན་གྱུར་ཅིག། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སྡུག་བསྔལ་སེམས་ཅན་ཐར་གྱིས་ཤོག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། དཔལ་ལྡན་བླ་མའི་ཞབས་པད་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ་ཡི། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས་ནས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལགས་སོ། ཐུགས་རྗེ་གནང་། སོ་སོ་ཅིག་ད་ཁང་པ་རུ་ཅིག་བྱས། མོ་ཊ་རུ་ཅིག་བྱས། ཨ་ནི་ཅིག་ཟླ་རེ་ཟླ་རེ་ཅིག་གླ་ཕོགས་དེ་རིགས་ཡག་པོ་བྱེད་པའི་ཁ་ཐུག་ལ་ཨ་ནི་བོད་ཟེར་དེ་དཔེ་གཏིང་བརྗེད་ཤེས་བྱས་བསྡད་ན་མ་རབས་རེད། ད་དེ་འདྲ་བྱེད་ཀྱི་མ་རེད་ལ། ད་འདི་བསམ་གཏོང་རྒྱུ་ཡོད་མ་རེད། ང་ཚོ་བོད་པ་ཡིན་བསམ་པ་དེ་ག་དུས་ཡིན་ནའི་མ་བརྗེད་པ་བྱེད་དགོས་རེད། ང་ཚོ་ཕ་མེས་ཀྱི་ད་ག་ད་མི་རབས་ཆད་སའི་ད་ག་ད་བོད་མི་རིགས་འདི་གི་དེ་བོད་ནང་ལོགས་ལ་ད་དཀའ་ངལ་འཕྲད་བསྡད་དེ་ཡོད་རེད། དེའི་དེ་གི་དཀའ་ངལ་དེ་འདྲ་ཞིག་གི་འོག་ལ་ཡ་རེ་བ་ནམ་ཡང་མ་གཏོང་བ་བྱས་བྱས་བསྡད་བསྡད་ཀྱི་འདུག་ག། དེའི་རེ་བ་རྒྱག་ཡག་གི་མི་རྒྱུ་རྐྱེན་གཙོ་བོ་ད་ང་རང་ཚོའི་བདེན་དོན་དེ་རེད་དེ། རྒྱུ་མཚན་ཆ་ཤས་གཅིག་ལ་བོད་མི་བཙན་བྱོལ་བ་མང་པོ་ཅིག་འཛམ་བུ་གླིང་ཕྱི་ལོགས་ལ་ཡ་བོད་མིའི་ཚབ་བྱས་བྱས་བོད་མིའི་མི་རྒྱུད་བཅད་ནས་བསྡད་ཡོད་བསམ་པ་ཅིག་བློ་ལ་ཡ་བཅངས་བྱས་ཨ་ནི་སེམས་ཤུགས་འདི་བརྟན་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོ་བོད་པ་མི་རེ་ངོ་རེ་འཇིགས་པའི་སྒང་ལ་ང་ཚོ་ལས་འགན་ཡོད་ད། དེ་སོང་ང་། ང་ཚོ་ཆོས་རྒྱལ་བཀའ་དྲིན་ཅན་ཚོའི་རྗེས་འབྲང་གི་ད་མི་རབས་དེ་ད་འཚོ་དང་གསོན་དང་ཤི། འཚོ་དང་མི་འཚོའི་མཚམས་ལ་ཡར་སླེབས་བསྡད་པ་ཞིག་རེད་མ་གཏོགས་ལས་སླ་པོ་མ་རེད་ད། ང་ཡི་སྐད་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཚང་མས་སྐྱ་སེར་དབྱེ་བ་མེད་པ་ཚང་མ་ལོག་གི་རིག་པ་སྒྲིམ་ནས་ཤུགས་རྒྱག་པའི་དུས་ཚོད་རེད་མ་གཏོགས་ད་འགྲིག་གི་ཡོད་བསམ་པའི་བཟོ་འདྲ་ང་ནི་མི་ཚེ་འཁྱོལ་སོང་སྐྱིད་ཐག་ཆོད་ཡོད་བསམ་བསྡད་ནོར་བ་ད་ཤེས་སོང་ང་།